འོ་རྣམ་འདྲེན་ལྔ་པ་ཕེབས་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་དུས་ཚོད་འདྲ་པོ་འདུག་དེ་ནས་ཡོད་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ལོ་རྒྱུས་ཤིག་ནས་མ་ད་བསྡུས་བསྡུས་འདྲ་པོ་ཞུ་དགོས་རྒྱུ་ཅིག་དེ་རེད། དེ་འདྲའི་ཁོག་ནས་བྱུང་བ་དེ་ལ་བརྟེན་ནས་ད་ལྟ་ནི་ང་རང་ཚོ་ཆོས་ལྡན་བོད་ཀྱི་ཞིང་ཁམས་ལ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཀུན་བཟང་ཇོ་བོ་ཡིད་བཞིན་ནོར་བུ་གི་སྐུ་དངོས་པོ་རྣམ་པ་གཉིས་པོ་དེ་བཞུགས་ཤིང་། དེ་དག་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་བཟུང་སྟེ་དུས་ད་ལྟའི་བར་དུ་འགྲོ་བ་བོད་པའི་གི་མི་ཐམས་ཅད་ཚང་མ་ཐམས་ཅད་དེ་ལ་དམ་པའི་ཆོས་ཀྱི་ཕྱོགས་སུ་ལ་མི་འགྲོ་མཁན་ཅིག་ཧ་ལམ་ད་དེ་རིང་ཁ་སང་ཇེ་མང་ཇེ་མང་འགྲོ་གི་ཡོད་ན་མ་གཏོགས་གྱུར་པའི་སྔ་མའི་དཔལ་སྤྲུལ་རིན་པོ་ཆེ་ཞལ་དུ་བཞུགས་བཞིན་པའི་སྐབས་སུ་ཕལ་ཆེར་གཅིག་ཀྱང་མེད་ཟེར་ན་ཡང་ད་ཆོག་བསྡད་མཁན་འདྲ་པོ་རེད། ད་དེ་རིང་ཁ་སང་ནི་མང་པོ་འདུག་བ་ཅིག་མུ་སྟེགས་པ་བོད་པའི་གི་ལུས་ཤ་རོགས་ལས་གྲུ་གི་གྲུ་གི་ལ་ཅིག་མུ་སྟེགས་ཁ་ཤས་ལ་ཞུགས་མཁན་ཡང་ག་ཚོད་ག་ཚོད་འདུག་ཡེ་ཤུ་ལ་ཞུགས་མཁན་ཡང་ག་ཚོད་ག་ཚོད་འདུག་དེ་ལྟ་བུ་ཕྱིན་གྱི་རེད་མ་གཏོགས་གྱུར་པའི་གི་དེ། ད་དེ་ཚོ་ཕྱིས་སུ་བྱུང་རྒྱུ་རེད་མ་གཏོགས་དཔལ་སྤྲུལ་རིན་པོ་ཆེ་སྐུ་དངོས་སུ་བཞུགས་བསྡད་པ་སྐབས་སུ་ནི་ཕལ་ཆེར་དེ་ཚོ་ཐམས་ཅད་རྐང་གཅིག་ཀྱང་མཛུབ་བཙུགས་དགོས་ན་ཡང་རག་རྒྱུ་མ་རེད། འོ་དེ་ལྟ་བུ་ཅིག་འདི་ཡིན་དུས་དེ་ས་ཚིགས་དུ་ཡོད་ཚིག་གང་ཆུ་ཚིག་གང་གི་དབང་དུ་གཏོང་དགོས། འོ་ང་རང་ཚོ་གི་བོད་ཀྱི་ལུང་པ་དང་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་བ་དེ་མིང་དོན་དང་ལྡན་པ་ཅན་གྱི་ཡིན་དུས་ཡུལ་དབུས་ཟེར་བ་དེ་དེ་འདྲའི་ཆགས་བསྡད་ཡོད་རེད་བསམ་རེད། དམ་པའི་ཆོས་ཀྱི་སྲོལ་དེ། དེའི་རྗེས་སུ་སོང་རེད། དེ་ནི་སོ་ད་སྟོད་ཚུལ་འདྲ་པོ་དེ་སོགས་ཐམས་ཅད་རེད། གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་ཐམས་ཅད་ཚང་མ་བཞེངས་ཚར་རེད་ད། དེ་བཞེངས་ཚར་བ་དེ་ནས་བཟུང་སྟེ་དེ་ནས་འོང་མར་བརྩི་འོང་དུས་དེ་ནས་བཟུང་སྟེ་མར་བརྩི་བའི་གི་ཡང་རྒྱལ་རབས་ལྔ་པ་དེ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། དེ་བས་གི་རྒྱལ་རབས་ལྔ་པ་ན། ལྷ་སྲས་ཁྲི་སྲོང་ལྡེ་བཙན་གྱིས་ནི་རང་ལ་ས་སོགས་ན་འགྲན་ཟླ་དང་བྲལ་བའི་གི་རིག་སྔགས་འཆང་བ་ཆེན་པོ་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ལ་སོགས་པ་པཎྜི་ཏ་108་གདན་དྲངས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་སོགས་པ་རྟེན་བརྟེན་པའི་གི་གཙུག་ལག་ཁང་གི་བསྟན་པ་ཐམས་ཅད་ཡོངས་སུ་བཞེངས་ཡིན་གསུངས་པ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ཐོག་མ་གྱི་དམ་པའི་ཆོས་ཀྱི་དབུ་བརྙེས། བར་དུ་ལ་སྲོལ་བཏོད། ཐ་མ་དར་ཞིང་རྒྱས་པ་ཞེས་གསུང་གི་ཡོད་རེད། ད་ཐ་མ་བར་དར་ཞིང་རྒྱས་པ་ཞེས་པའི་གི་སྐབས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུ་སོགས་དེ་ནི། ད་ཡོངས་གྲགས་རུ་བ་ཡང་འཇིག་རྟེན་ས་སོགས་ན་འགྲན་ཟླ་དང་བྲལ་དགོས་པའི་གི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་ནི་གདན་འདྲེན་ཞུས་པ་རེད། ད་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་གདན་འདྲེན་ཞུས་པའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་བོད་ཆོས་ལྡན་གྱི་ཞིང་དུ་བཞུར་དགོས་པ་དང་འབྱོར་དགོས་པ་དང་དར་ཁྱབ་སྤེལ་གསུམ་མཛད་པ་ལྟར་དུ་བྱས་ནས་ད་ལྟ་བར་དུ་ལ་ཡང་དམ་པའི་ཆོས། ཆོས་ཕུང་84000་མཐའ་དག་ཟེར་ནའང་འགྲིག་གི་འདུག་བསྟན་པ་སྐུ་གསུམ་གྱི་བསྟན་པ་མཐའ་དག་ཟེར་ནའང་འགྲིག་གི་འདུག་མདོ་སྔགས་ཡོངས་སུ་རྫོགས་པ་ཟེར་ནའང་འགྲིག་གི་འདུག་ད་ལྟ་ཡོད་ས་ཅིག་འདི་མཛུབ་ཀྱིས་བཙུགས་ན་ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་ལ་ང་ཚོ་བོད་པ་ཚང་གི་སྐད་དང་བོད་པ་ཚང་གི་ཡི་གེ་གཅིག་པུ་མ་གཏོགས་གཞན་དག་སྐད་ཡིག་སུ་གང་གི་སྟེང་དུ་ལ་ཡང་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཡོངས་སུ་རྫོགས་པ་ཅན་གྱི་སུ་གང་གི་སྐད་ཡིག་ཐོག་ལ་མེད་བཞག་པ་དེ་དེ་སྤྲུལ་པདྨ་འབྱུང་གནས་ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་དགོས་པ་ཅིག་100%་རེད། ད་བོད་དུ་བོད་ཀྱི་ཆོས་ལྡན་ཅན་གྱི་འགྲོ་བ་ཅིག་ཡིན་ན་དེ་བཀའ་དྲིན་དེ་དྲན་ཤེས་དུ་བག་ཡོད་བཟུང་པ་ཅན་གྱི་ཅིག་དྲན་ལྡན་མ་ཤེས་ན་ནི་དྲན་དྲན་ཐུབ་པ་ཅིག་དང་ངོ་ཤེས་པ་ཅིག་གིས་དེ་ཡིན་གཅིག་མིན་གཅིག་དགོས་མདོག་ཁ་པོ་འདྲ་པོ་ཅན་གྱི་དེ་འདྲའི་ཆགས་བསྡད་ཡོད་རེད། མ་གཏོགས་ཅི་བ་དེ་སྔོན་ནས་མ་མཛད་པ་མ་རེད། མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ལ་སོགས་པ་ཐམས་ཅད་ལ་མཁས་པའི་རབ་ཕུལ་དུ་བྱུང་གསུངས་པའི་མཁན་ཆེན་བོ་དྷི་ས་ཏྭ་གསུངས་ནས་རྒྱ་གར་དུ་རྒྱལ་དབང་གང་ལ་ཡང་སྐབས་དེ་དུས་ད་འཛམ་གླིང་མཛེས་པར་བྱེད་པའི་རྒྱན་གཅིག་པུ་གྱུར་པ་ཟེར་བ་དེ་སྐབས་དེ་དུས་བྱུང་མཁན་དེ་མཁན་ཆེན་ཞི་བ་འཚོ་ཁོང་རེད། དེ་ཡིན་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཅིག་གསེར་ས་འོག་ཏུ་ཡོད་ན་འོད་ས་སྟེང་དུ་ཁྱབ་ཟེར་བ་ནང་བཞིན་བྱས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་བཞི་མདོ་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ནང་གི་བོད་ལ་ཕེབས་པ་རེད། ཕེབས་པ་རེད་དེ་ཡང་། ཁོང་གིས་ཅིག་གདམས་པ་ཉམས་བཞེས་ཀྱི་ཐད་ནས་སོང་ན་དང་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དམ་ཚིག་བཅས་པ་ཐམས་ཅད་དེ་བཅས་པའི་ཁ་ན་མ་ཐོ་བ་དང་རང་གི་ཁ་ན་ཉེས་ལྟུང་དྲི་མེད་ཀྱི་ཚོགས་ཀྱི་གོས་ཙམ་ཡང་མ་ཉོས་པའི་གི་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཅན་གྱི་རེད། སྡེ་སྣོད་འཛིན་པའི་མཁན་ཆེན་སྡེ་སྣོད་འཛིན་པ་ཁོང་རེད། མཁས་པ་པཎྜི་ཏ་ལ་བྱེད་དགོས་པ་ཡིན་ན་སྡེ་སྣོད་གསུམ་གྱི་མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་ལ་སོགས་པ་གང་ལ་ཡང་ཐོགས་པ་མི་མངའ་བའི་གི་མཁས་པ་རེད། གྲུབ་པ་ཐོབ་པ་ཅན་གྱི་རེད་དེ། ཡིན་ན་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་དང་མ་གཉིས་ཀྱིས་ནང་པ་སངས་རྒྱས་པའི་བསྟན་པ་འདི། འོ་དར་ཁྱབ་སྤེལ་གསུམ་ཡོངས་སུ་རྫོགས་པ་ཅིག་བྱེད་དགོས་ན་ཕོ་མ་འཇོན་ཧ་ཆེ་ཧུད་དུ་གས་ཟེར་དེ་ཙམ་ནི་མ་ཟད་པ་གི་ཆོས་རྒྱལ་རང་གི་སྲོག་ཤོར་བའི་གི་ཉེན་ཁ་ལ་ཐུག་འོ་མཁན་ཆེན་ཞི་བ་འཚོ་ཡང་སྐུ་སྲོག་བཀྲོངས་པའི་གི་དུས་སྐབས་དེ་འདྲའི་ཅིག་ལ་འཁེལ་ནས་ཁོང་ཡང་བྲོས་དགོས་ཐུག་པ་རེད། བཙན་བྱོལ་བྱས་ནས་རྒྱ་གར་ཡུལ་དུ་ཕར་བྲོས་དགོས་ཐུག་དེ་ནས་ཧ་ཆེ་ཧུད་དུ་འདི་ད་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་སྐོར་སྐོར་ར་བརྒྱབ་ནས་ཐབས་ཤེས་སྣ་ཚོགས་ཀྱིས་བཤད་འོང་དུས་ད་ས་སོང་ན་འཛིན་ད་ལྟ་བུའི་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཕེབས་ཐུབ་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་མཁན་ཆེན་ཞི་འཚོ་གཉིས་ཀྱིས་ད་དགོངས་པ་དེ་འགྲུབ་རྒྱུ་ཡོད་པ། ཨོ་རྒྱན་པདྨ་འབྱུང་གནས་ཕེབས་མ་ཐུབ་ན་ད་འགྲུབ་མི་ཐུབ་པ་ཟེར་ཐག་བཅད་ས་དེའི་སྟེང་དུ་ཐུག་ནས་དེ་ནས་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ལ་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་བཞིན་དུ་ཁོང་ཕེབས་ནས་ཉི་མ་དེ་ནས་བཟུང་དེ་ལ་ད་ཅིག་མུན་པའི་གླིང་དུ་ལ་ཉི་མ་ཤར་བ་ལྟ་བུ་ཅན་ཅིག་གི་དམ་པའི་ཆོས་ཀྱི་ཞིང་ཁམས་སུ་བཟོ་སོང་བ་དུས་ད་ལྟ་བར་དུ་བྱུང་བ་དེ་པདྨ་འབྱུང་གནས་ཁོང་གི་ཉག་གཅིག་གི་བཀའ་དྲིན་དེ་ནས་བྱུང་དགོས་པ་ཅན་དེ་འདྲ་ཅན་གྱི་རེད་གསུངས་རེད། མཁན་པོ་པད། ལྷོ་ཨོ་རྒྱན་གྱི་མཁན་པོ་པདྨ་འབྱུང་གནས་ལ་སོགས་པ་པཎྜི་ཏ་128ལ་སོགས་པ་དངོས་སུ་གདན་དྲངས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཡོངས་སུ་བདེན་པ་བརྩིགས། དེ་བཞེངས་ཚར་བ་ཙམ་གྱིས་མ་ཟད་པའི་གི་རྒྱ་གར་ན་ཡོད་དགོས་པའི་གི་ཆོས་སྡེ་སྣོད་གསུམ་ལ་སོགས་པ་དེ་ད་ལྟ་བཀའ་གླེགས་བམ་གྱི་ཚུལ་དུ་ཡོད་དགོས་པ་གི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་རིན་པོ་ཆེ་གསུམ་དགོས་པ་ཐམས་ཅད་ཚང་མ་ཐམས་ཅད་དེ་སྐབས་དེ་དུས་ནས་བཟུང་སྟེ་བཞེངས་འགོ་བཙུགས་པ་མ་ཟད་པའི་ཕལ་ཆེར་དེ་ནི་བཞུགས་ཚར་སོང་བའི་གི་ལོ་རྒྱུས་དེ་འདྲ་བྱས་ནས། དེ་ནས་དམ་པའི་ཆོས་ཀྱི་ད་དར་ཞིང་རྒྱས་པ་མཛད་སྟངས་འདྲ་པོ་དེ་འདྲ་རེད་བ་གསུངས་རེད། ད་དེ་སོགས་ཐམས་ཅད་ལོ་རྒྱུས་ཚང་མ་ཤེས་ཤེས་པ་ཅིག་དེ་རེད། དེ་མ་ཟད་པ་གི་ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་ལོ་ཙཱ་108ལ་སོགས་པ་ལོ་ཙཱ་བསླབས་ཏེ་རྒྱ་གར་འཕགས་པའི་ཡུལ་ན་ཇི་ཙམ་དར་བའི་གི་མདོ་རྒྱུད་བསྟན་བཅོས་ཀྱིས་ནི་ད་གཙོས་པའི་གི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་རིན་པོ་ཆེ་ད་ལྟ་ང་རང་ཚོ་བོད་སྐད་ཡིག་གཉིས་ཀྱི་ཐོག་ཏུ་ན་ལ་གྲགས་མ་མྱོང་བྲི་མ་ཤེས་པ་འཛམ་གླིང་ས་གསུམ་གང་ལ་ཡང་མེད་པ་དེ་བོད་སྐད་ཡིག་གཉིས་ཀྱི་ཐོག་ཏུ་ཡོད་དགོས་པ་དེ་སྐབས་དེ་དུས་ནས་དེ་ནི་རྩ་གི་གཙང་དག་ཅིག་ནས་བཟོས་སོང་པ་ཅིག་དེ་འདྲ་རེད་བ་གསུངས་རེད། གཙོས་པའི་གི་གསུང་རྟེན་དམ་པའི་ཆོས་ཐམས་ཅད་ནི་ཡོངས་སུ་བསྒྱུར། སད་མི་མི་བདུན་ལ། སད་མི་མི་བདུན་རབ་ཏུ་བྱུང་སྟེ་ནི་ཐུབ་བསྟན་དུ་ནི་དགེ་འདུན་གྱི་སྡེ་བཙུགས་པ་ལ་སོགས་སངས་རྒྱས་ཀྱི་བསྟན་པ་ཉི་མར་ཤར་བ་ལྟར་མཛད་པ་ནས་བཟུང་སྟེ་དུས་ད་ལྟའི་བར་དུ་བསྟན་པ་ལ་འཕེལ་འགྲིབ་ཅི་རིགས་པ་བྱུང་ཡང་། དོན་དུ་རྒྱལ་བའི་གི་ལུང་རྟོགས་ཀྱི་ནི་བསྟན་པ་མ་ཉམས་པ་ནི་ཡོད་པས་ན་ཆོས་སྲིད་ཀྱི་ཡུལ་དབུས་ཡིན་གསུངས་པ་ཅིག་དེ་རེད། ད་དེ་ལྟ་བུ་དར་ཞིང་རྒྱས་པ་མཛད་ཚར་བའི་གི་མཐའ་མ་ལ་ཡང་དེ་ནི་ག་རེ་ཟེར་དགོས་རེད་ད། མཁན་ཀླུ་ཡི་དབང་པོ་སྐྱོ་རུ་ཀླུ་ཡི་རྒྱལ་མཚན་ལ་སོགས་པ་གི་སད་མི་མི་བདུན་ཐོག་མར་ཚོད་དཔག་བྱེད་པའི་ཆེད་དུ་ལ་རབ་ཏུ་བྱུང་ནས་མཁན་ཆེན་ཞི་འཚོ་གི་སྐུ་མདུན་ལ་རབ་ཏུ་བྱུང་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ལས་མར་བརྒྱུད་སོང་བའི་གི་སྡོམ་རྒྱུན་ཐོག་མར་སྤེལ་བའི་གི་འགོ་དེ་དུས་ནས་ཚུགས་པ་ནས་བཟུང་སྟེ་དུས་ད་ལྟའི་བར་དུ་ལ། དེ་བོད་སྡོམ་གཅེས་པ་སོང་ནས་ས་དགེ་བཀའ་རྙིང་གི་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ད་སྡོམ་པའི་གི་རྟེན་དང་ཟེར་འདི་དེ་རྐང་དེ་དུས་ཚུགས་སོང་རྒྱུ་ཅན་གྱི་རེད་གསུངས་རེད། རབ་ཏུ་བྱུང་སྟེ་ཐུབ་བསྟན་དགེ་འདུན་གྱི་སྡེ་རིན་པོ་ཆེ་དངོས་སུ་བཙུགས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དམ་པའི་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་གྱི་སྣང་གཞི་བཟུང་བ་དང་རྐང་བཙུགས་པ་ཙམ་དུ་མ་ཟད་པར་དར་ཁྱབ་སྤེལ་གསུམ་མཛད། དེ་སོགས་ཐམས་ཅད་ད་དུས་ད་ལྟའི་བར་དུ་འཕེལ་འགྲིབ་ཀྱི་རིམ་པ་འདྲ་མི་འདྲ་སྣ་ཚོགས་པ་བྱུང་ཡོད་རེད་དེ། གང་ལྟར་ཀྱང་དུས་ད་ལྟའི་སྐབས་སུ་ཀྱི་འཛམ་བུ་ལྷོ་རྒྱ་འཛམ་བུ་གླིང་འདིའི་སྟེང་ལ་བོད་ཀྱི་ས་གནས་ཀྱི་མ་གཏོགས་གྱུར་པའི་གི་ཆོས་ཕུང་84000པ་མཐའ་དག་དེ་ནང་གི་ཆོས་ལུགས་སྤྲོ་སོགས་ཀྱི་བསྟན་པ་སངས་རྒྱས་བསྟན་པ་ཡོངས་སུ་རྫོགས་པ་དེ་བོད་ཀྱི་ས་གནས་མ་གཏོགས་གཞན་ལ་མེད་བཞག་རྒྱུ། བོད་ཀྱི་སྐད་ཡིག་མ་གཏོགས་གཞན་ལ་མེད་དགོས་པའི་དེ་འདྲའི་ཁྱད་ཆོས་ཅན་དུ་བྱུང་དགོས་པ་ཅན་གྱི་ཡིན་དུས། དེ་ནི་ཆོས་སྲིད་ཀྱི་དབང་དུ་གཏོང་དགོས་པ་ནི་བོད་ཀྱི་ལུང་པ་འདི་ད་ཡུལ་དབུས་ངོ་མ་རེད་དེ་ཡོད་རེད་གསུངས་རེད། དེ་ནང་གི་ད་ཡུལ་དབུས་ཞེས་དབང་པོ་ཚང་གསུངས་ཏེ། ད་དབང་པོ་ཚང་པའི་དོན་དག་དེ་ཡང་གསལ་བཤད་མཛད་ཀྱི་འདུག་དབང་པོ་སྒོ་ལྔ་གང་རུང་མ་ཚང་ན་ནི་རབ་བྱུང་གི་སྡོམ་པའི་གི་སྣོད་དུ་མ་གྱུར་ཞིང་། དེ་ནི་མོས་གུས་ཀྱིས་ནི་རྟེན་རྒྱལ་བའི་གི་སྐུ་གཟུགས་ལ་སོགས་པ་མཇལ་བ། ཐོས་བསམ་གྱིས་ནི་ཡུལ་གསུང་རབ་རིན་པོ་ཆེ་ནི་ལྟ་བ་དང་། དེ་ནི་ཉན་པ་ལ་སོགས་པའི་སྐལ་བ་དང་མི་ལྡན་པས་ནི་ཆོས་ཡང་དག་པའི་སྣོད་དུ་མི་རུང་བ་ཡིན་ནི་གསུངས་རེད། འོ་ད་དེ་ཡུལ་དབུས་སུ་ཤེས། ཕན་གྱི་མ་རེད་གསུངས་རེད། ད་དེ་ཕན་གྱི་མི་འདུག་བ་ཡ། ང་རང་ཚོ་གི་ད་ལྟ་ཡུལ་དབུས་བོད་འཛམ་བུ་གླིང་ཟེར་འདུག་རྒྱུ་ཅན་དེ་བོད་མ་གཏོགས་གྱུར་པའི་གང་ལྷོ་རྒྱ་འཛམ་བུ་གླིང་གི་ས་དང་ཡུལ་རིགས་སྐད་རིགས་གང་གི་སྟེང་དུ་མེད་བཞག་པའི་གི་དེ་བོད་ལ་ཡོད་དེ་རེད། དེ་བོད་ཀྱི་ས་ཚིགས་ལ་ཡོད་པའི་གི་མི་ཐམས་ཅད་ལ་ད་ལྟོས་དུ་རྒྱ་རིགས་དང་བོད་རིགས་ཟེར་ཡ་འདྲ་པོ་དང་རིགས་ཐོག་ནས་བོད་རིགས་གཅིག་པུའི་ཐོག་ནས་བསམ་བཏང་ན་དགོས་ངེས་དབང་པོ་ཚང་དེ་རེད། ཡུལ་དབུས་སུ་བཤད་དེ་ཡོད་རེད། དེ་ཡིན་ན་ཆོས་ཀྱི་སྣོད་དུ་འགྱུར་མཁན་དེ་ག་ཚོད་ཙམ་གྱི་འདུག་བརྒྱ་ཆ་འདྲ་དེ་སྤོ་ཤོར་དུ་རྒྱ་རིགས་ནང་ནས་སྐྱོ་རེ་འདུག་དང་མི་འདུག་དེའི་ཐོག་ནས་ཐག་བཅད་རྒྱུ་ད་རུང་ཐེ་ཚོམ་གྱི་གནས་སུ་གྱུར་བསྡད་པ་དེ་འདྲའི་ཅན་གྱི་རང་བཞིན་རེད་བ། དེ་ལྟ་བུའི་ཅན་གྱི་ཡིན་དུས། དེ་དབང་པོ་འདྲ་པོ་དེ་མ་སོང་དེ་འདྲའི་སོང་བ་ཡིན་ན་ནི། རབ་བྱུང་གི་སྡོམ་པའི་གི་སྣོད་དུ་འཇུག་གི་མ་རེད་གསུངས་རེད། དེ་སྣོད་དུ་མི་འཇུག་ཚར་དུས་ནི་ཀྱི་ཕྱི་སོ་སོ་ཐར་པའི་གི་སྡོམ་པ་ཉམས་བཞེས་བྱེད་པའི་གི་རྟེན་དུ་མི་འཇུག་ཚར་རེད་གསུངས་རེད། མོས་གུས་ཀྱི་རྟེན་གྱི་རྒྱལ་བའི་གི་གལ་ཏེ་མིང་འདྲ་པོ་ལོངས་སོང་ན་རྒྱལ་བའི་སྐུ་གཟུགས་ལ་སོགས་པ་བླ་མ་དགེ་བའི་བཤེས་གཉེན་དང་མཇལ་བའི་སྐལ་བ་དང་མེད་པ་དང་དཔེ་ཆ་ལྟ་བུ་ཅིག་བལྟ་དགོས་སོང་ན་ཡང་དེ་ལྟ་བུའི་གི་སྐལ་བ་དང་མི་ལྡན་པ་མིང་ལོངས་ཚར་དུས་དེ་དམ་པའི་ཆོས་ཀྱི་སྣོད་དུ་མི་འཇུག་པ་བརྒྱ་ཆ་100རེད་བ་གསུངས་རེད། འོ་རྣ་བ་འོན་ཚར་རྒྱུ་འདྲ་པོ་དང་དེ་ནང་གི་གཅིག་ནི་ཁ་ལྐུགས་པ་ལྟ་བུ་དེ་འདྲའི་རེད་སོང་བ་ཡིན་ན་ད་ཁ་ཚང་གོང་ནས་མི་ཁམས་པའི་གི་གནས་ཡིན་ཚུལ་བཤད་པ་ལྟ་བུ་ཡིན་དུས་དམ་པའི་ཆོས་ཉན་རྒྱུ་ཅི་ཡོད་དེ་འོན་པ་རེད་ཚར་བ་རེད་བ། དེ་ཡིན་དུས་དེ་ཉན་པའི་སྣོད་དུ་མི་རུང་བ་ཡིན་ནི་གསུངས་རེད། དེ་ནང་གི་གི་ལས་མཐའ་ལོག་སོང་བ་ལྟ་བུ་ཡིན་ན་ནི་དཔེར་ན་ལས་མཐའ་ལོག་པར་ཤེས་པ་ནི། རྔན་པ་དང་སྨད་འཚོང་མ་ལ་སོགས་པའི་གི་རིགས་རྒྱུད་དུ་ཤེས་པ་གསུངས་རེད། ཁ་ལ་ཟ་རྒྱུ་དང་རྒྱ་ལ་གོན་རྒྱུ་ལ་སོགས་པའི་ལྟོ་གོས་ག་རེ་ཚད་པ་ཐམས་ཅད་ཚང་མ་དེ་སྡིག་པའི་བྱུང་ས་དེ་སྡིག་པ་འབའ་ཞིག་པའི་སྲོག་གཅོད་དབུགས་ལེན་ཁོ་ལ་བརྟེན་ནས་འཚོ་བ། དེ་ནི་འཇིག་རྟེན་མི་གི་ཚེ་ལུས་འཚོ་དགོས་མཁན་ལྟ་བུ་སྨད་འཚོང་མ་ལ་སོགས་པ་དེ་འདྲའི་གི་རིགས་རྒྱུད་ཤེས་པ་དེ། ཤེས་པས་ནི་ཆུང་ངུ་ནས་ནི་ལས་ཀྱི་མཐའ་ལོག་པའི་གི་ལམ་དུ་ཞུགས་པ་ལ་ཟེར་ཡོང་གསུངས་རེད། དོན་དུ་སྒོ་གསུམ་གསུངས་རེད། ད་དམིགས་བསལ་གྱི་ཅིག་ལས་མཐའ་ལོག་ལས་མཐའ་ལོག་ཟེར་མཁན་དེ། རང་གི་ཚེ་སྲོག་དབང་པོ་འཚོ་བར་བྱེད་པ། རང་གི་ལུས་ངག་ཡིད་གསུམ་གྱི་ལས་ཀྱི་སྤྱོད་ལམ་ག་རེ་བྱས་པ་ཐམས་ཅད་སྡིག་པ་ཁ་དོག་དང་འདྲེས་དགོས་པ། སྡིག་པ་དང་མ་འདྲེས་པའི་ལས་སྤྱོད་པ་རྩ་ནས་བྱེད་རྒྱུ་མེད་མཁན་དེ་སོགས་ཐམས་ཅད་ལ་དེ་དམིགས་བསལ་དུ་ལས་ཀྱི་མཐའ་ལོག་ཟེར་ནས་དེ་སོགས་ལ་ཟེར་གྱི་ཡོད་རེད་གསུངས་པ་རེད། ཡིན་ན་ཡང་། ལས་ཀྱི་མཐའ་ལོག་པ་ཡིན་ན་མཐའ་གཅིག་ཏུ་དེ་ལྟར་ཡིན་པའི་གི་ཁྱབ་པ་འདྲ་པོ་ཅིག་ཡོད་མ་རེད། སྒོ་གསུམ་ཆོས་འགལ་གྱི་བྱ་བ་བྱེད་ཚད་ཐམས་ཅད་ཡང་ལས་ཀྱི་མཐའ་ལོག་པ་རེད་གསུངས་རེད། ཆོས་དང་འགལ་བའི་གི་ལུས་ཀྱི་ལས་རྣམ་པ་གསུམ། ཆོས་དང་འགལ་བའི་གི་ངག་གི་མི་དགེ་བ་རྣམ་པ་བཞི། ཆོས་དང་འགལ་བའི་གི་ཡིད་ཀྱི་རྣམ་པ་གསུམ་ལ་སོགས་པ་བྱེད་ཚད་ཐམས་ཅད་དེ་ལས་ཀྱི་མཐའ་ལོག་པ་ཅན་གྱི་རེད་བསྡད་པ་ཅན་གྱི་ཡིན་དུས། དེ་དག་ཐམས་ཅད་ཡང་ཞེ་དྲག་རང་གི་སེམས་ལ་ཚུལ་གཅིག་ཏུ་དེ་ནི་རང་གིས་རང་ཤེས་བྱེད་དགོས་རེད་བ་གསུངས་རེད། ཞུས་པ་ཡིན་པས་ན། འདི་ལྟ་བུར། དང་པོ་མ་ཤེས་ཀྱང་ནི་ཕྱིས་སུ་འབྱུང་ཉེ་བ་ཡིན་པས་ན་ནི་རང་རྒྱུད་དམ་པའི་ཆོས་དང་མི་འགལ་བ་ཞིག་བྱེད་དགོས་གསུངས་རེད། སྐབས་དེ་དུས་ད་དཔལ་སྤྲུལ་སྐབས་སུ་ཅིག་མུ་སྟེགས་ཀླ་ཀློ་ལ་སོགས་པ་ང་ཚོ་གི་བོད་ཀྱི་ལུང་པ་ནང་ལ་ཞེ་དྲག་རྒྱ་ཆེན་པོ་བྱུང་ཚར་ཡོད་མ་རེད་གསུངས་རེད། ཡིན་ནའང་མ་འོངས་པ་ཕྱིས་སུ་བྱུང་རྒྱུ་ཉེ་བ་ཡིན་གསུངས་རེད། ཁོང་གིས་ད་ཐག་བཅད་ལུང་བསྟན་ཚར་བ་རེད། སྐབས་དེ་དུས་བཟུང་སྟེ། དེ་གུ་རུ་པདྨ་འབྱུང་གནས་གསུངས་པ་རེད་བ། ཐ་མ་བོད་འདི་རྒྱ་ཡི་འོག་ཏུ་འཇུག་གསུངས་པ་ཅན་གྱི་ཐག་བཅད་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་ཡིན་དུས་འོང་ཉེ་བ་ཅན་གྱི་ཡིན་གསུངས་རེད། དཔལ་སྤྲུལ་སྐུ་དངོས་པོ་བཞུགས་བཞིན་པ་དེ་ཡིན་དུས་ད་མ་འོངས་པ་ན་རང་རྒྱུད་རང་གི་དགེ་རྒན་བྱེད། རང་རྒྱུད་རང་གི་དཔང་པོ་བྱེད། རང་རྒྱུད་རང་གི་སློབ་དཔོན་བྱས་ནས་དེ་ནི་འགྲོ་རྒྱུ་ཅན། གལ་ཆེ་ཤོས་ཅིག་ཡིན་དུས་རང་རྒྱུད་ཆོས་དང་མཐུན་པའི་གི་ཕྱོགས་སུ་ལ་འགྲོ་གང་ཐུབ་བྱེད་རྒྱུ་དེ་རང་འགན་རང་ལ་འཁྲི་བ་ཅིག་དུས་སྐབས་ལ་འཐུས་ཤོར་མ་སོང་བ་ཅིག་འགན་འཁུར་རྒྱུ་གལ་ཆེ་ཤོས་ཅིག་དེ་རེད་གསུངས་རེད། མི་འགལ་བ་བྱེད་དགོས་གསུངས་རེད། དད་པའི་གནས་ནི་སངས་རྒྱས་ཀྱི་བསྟན་པ་ལ་གསུངས་རེད། ད་དབང་པོ་ཚང་བ་ཙམ་གྱིས་ཕན་གྱི་མ་རེད། དད་པའི་གནས་ལ་དད་དགོས་ཀྱི་རེད་བ་གསུངས་རེད། དད་པའི་གི་གནས་ནི་སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ནི་གཞན་འཇིག་རྟེན་ན་ལྷ་དང་ཀླུ་དང་མཐུ་བོ་ཆེ་ལ་སོགས་པ་མང་པོ་ཡོད་རེད་གསུངས་རེད། རྣམ་པ་སྣ་ཚོགས་ཕྱི་རོལ་མུ་སྟེགས་པའི་གི་བསྟན་པ་སོགས་ལ་སོགས་པ་ཇི་ཙམ་དུ་དད་པར་བྱས་ཀྱང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ནི་སྐྱོབ་པར་མི་ནུས་པས། རྒྱལ་བའི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཅན་ལ། རྒྱུ་མཚན་ཤེས་པའི་གི་དད་པ་ཐོབ་པ་ནི་ཡང་དག་པའི་ཆོས་ཀྱི་སྣོད་མ་ནོར་བ་ཡིན་པས་རང་རྒྱུད་མངའ་བའི་གཙོ་བོ་ཡིན་ནོ་གསུངས་པ་ཅིག་འོ་དེ་རེད། དེ་ལྟ་བུ་ཡིན་དུས་དམ་པའི་ཆོས་ཡོད་སའི་གི་གནས་ལ་བཤད། དེ་འདྲའི་རིགས་ཅན་དེ་བཤད་པ་ཙམ་གྱིས་ཕན་གྱི་མ་རེད། དད་པ་བྱེད་པའི་གི་གནས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མཆོག་གསུམ་བསླུ་བ་མེད་པའི་གི་གནས་དེ་ལ། བསྒྲུབ་བྱ་དམ་པའི་ཆོས་དང་དེ་བསྒྲུབ་བྱ་བསྟན་པ་པོ་གི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་སོགས་ལ་དེ་ནི་དད་ཤེས་དགོས་པ་ཅན་གྱི་དེ་དད་པ་དེ་འཐུས་ཤོར་མེད་པ་ཞིག་ཐུབ་དགོས་ཀྱི་རེད། དེ་ནི་དད་ས་ཞེས་པའི་གནས་དེ་མཆོག་གསུམ་བསླུ་བ་མེད་པ་དེ་ལ་ཡིན་པ་ལ་དེ་ཧ་དེ་མ་གོ་ནས་ཅི་འཇིག་རྟེན་གྱི་བྱེད་པོ་ཡོད་ཚུལ་ལ་སོགས་པ་ལྷ་མཐུ་བོ་ཆེ་ལ་དད་པར་བྱེད་རྒྱུ་ཕྱག་བྱ་འགྲོ་བྱེད་རྒྱུ་དང་ཀླུ་མཐུ་བོ་ཆེ་དང་བཙན་དང་མ་མོ་ཐེ་རང་ལ་སོགས་པ་དེ་འདྲའི་ཅི་དེ་ཅིག་འཇིག་རྟེན་སྲིད་པ་གསུམ་པོ་གི་སྲོག་དབུགས་གཉིས་ཀྱི་བདག་པོ་བྱེད་ཐུབ་མཁན་དེ་འདྲའི་མཐུ་བོ་ཆེ་མང་པོ་ཡོད་རེད། དེ་དེ་སོགས་ཐམས་ཅད་ལ་ཕྱག་དང་སྐོར་ར་དེ་བྱས་པ་ཙམ་གྱིས་ཀྱི་ཅིག་ཚེ་འདི་ཉིད་ཙམ་ལ་ཅིག་མི་བཟང་པོ་དེ་ལ་ངོ་དགའ་དཔེ་ལེགས་བྱས་པ་དེ་གི་ཚུར་ལ་བཟང་ལན་གྱི་སྤྲད་ཀྱི་ཕན་ཐོགས་བསྟན་འགྲོ་ཙམ་བྱུང་བ་ལྟ་བུ་བྱུང་སྲིད་ཀྱི་རེད། ད་ལྷ་མཆོད་ཀླུ་སོགས་དེ་རིགས་བྱས་བསྡད་པ་ན་ལྷ་དང་ཀླུ་དགའ་སྲིད་ཀྱི་རེད་བ། ཁོ་དགའ་སོང་པ་ན་དགའ་བའི་དུས་སུ་ཚུར་ལ་ཡང་ཕན་པ་འདྲ་པོ་གནས་སྐབས་ཙམ་གྱིས་བྱེད་ཐུབ་ཀྱི་རེད་དེ། ཕན་པ་ཅི་བསྒྲུབས་ན་ཡང་ཅིག་ཁ་ལ་ཟ་རྒྱུ་ཙམ་གྱི་ཕན་པ། དེ་ནི་རྒྱ་ལ་གན་རྒྱུ་ཙམ་གྱི་ཕན་པ། གནས་སྐབས་ཙམ་གྱིས་ནི་ཅིག་གར་ཟེར་གི་ལས་ལམ་འགྲོ་འགྲོ་རྫས་འདྲ་གྱི་ཕན་པ་དེ་ཙམ་གྱིས་རེད་མ་གཏོགས་ཅིག་པུ་དེ་ལས་གཞན་པ་རྒྱ་ཆེན་པོ་ཅན་གྱི་སྐྱོབ་དགོས་ས་ངོ་མ་དེ་ནི་འཁོར་བ་ངན་སོང་གི་སྡུག་བསྔལ་ཆེན་པོ་འདི་རེད། ལས་རྒྱུ་འབྲས་གཉིས་པོ་འདི་ཡིན། སྡིག་པ་དང་འཁོར་གསུམ་འཁོར་བའི་སྡུག་བསྔལ་སྡིག་པ་གཉིས་པོ་ལས་ཡར་སྐྱོབ་པ་བྱེད་པ་ལ་ནི་ད་ལྷ་དང་བཙན་མཐུ་བོ་ཆེ་ཁོ་རང་ཚོ་གི་རང་ཉིད་རང་གིས་སྐྱབས་མ་ཤེས་ཚར་བ་ཅིག་དང་རང་ཉིད་རང་གིས་སྐྱབས་མི་ནུས་ཚར་བ་ཅན་གྱི་ཡིན་དུས་གཞན་སྐྱབས་པའི་ཤེས་པ་ཁོ་ལ་ག་ལ་ཡོད། གཞན་སྐྱབས་པའི་ནུས་པ་ཁོ་ལ་ཅི་ལྟར་ཡོད་དེ། རང་ཉིད་རང་གིས་སྐྱབས་པའི་ནུས་པ་མི་འདུག་བ། རང་ཉིད་རང་གིས་འགན་པའི་ཤེས་པ་མི་འདུག་བ། འགན་པའི་ཚུལ་ཤེས་ཀྱི་མི་འདུག་བ་གསུངས་ཏེ། དེ་ཡིན་པའི་རྒྱུ་མཚན་གྱིས་ནི་ང་རང་ཚོ་གིས་སྐྱབས་དགོས་ས་ཅིག་གི་འཁོར་གསུམ་འཁོར་བའི་གི་སྡུག་བསྔལ་རྒྱུ་འབྲས་གཉིས་པོ་འདི་ལས་ཡར་སྐྱོབ་པ་བྱེད་པ་ལ་དཀོན་མཆོག་མཆོག་གསུམ་བསླུ་བ་མེད་པ་ཅན་གྱི་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་འདི་ཁོ་ན་རེད་མ་གཏོགས་ཅིག་དེ་སྔོན་ཡང་སྐྱབས་མཁན་སུ་ཡང་མ་བྱུང་ལ། ད་ལ་ཡང་མི་འབྱུང་ལ། མ་འོངས་པ་ལ་བྱུང་ཀྱང་མི་འབྱུང་བ་གི་ཨོ་དེ་ཡིན་པ་ཅན་གྱི་རྒྱུ་མཚན་ཤེས་པའི་སྒོ་ནས་ཐག་གིས་ཆོད་དགོས་ཀྱི་རེད་གསུངས་པ་ཅན་དེ་རེད། དེ་སྐྱོབ་པ་བྱེད་པའི་ཉག་གཅིག་དེ་ད་སྐྱབས་ནི་སངས་རྒྱས་ཉག་གཅིག་ཐུབ་པ་ཆོས་ཀྱི་སྐུ་ཅན་ཞེས་གསུངས་བཞག་པ་ལྟ་བུ་ཅན་གྱི་ད་འཁོར་བ་སྡུག་བསྔལ་རྒྱུ་འབྲས་གཉིས་པོ་ལ་ཡར་སྐྱོབ་པ་བྱེད་པ་ལ་དམ་པའི་ཆོས་རིན་པོ་ཆེ་འདི་དང་དེ་ཚུལ་བཞིན་དུ་བེད་སྤྱོད་མཁན་ཤེས་མཁན་ཅིག་ནི་བླ་མ་དགེ་བའི་བཤེས་གཉེན་རིན་པོ་ཆེ་དེ་ལྟ་བུ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་དེ་ནི། དེ་སྔའི་ཕན་ཆོད་ཀྱི་སངས་རྒྱས་ཐམས་ཅད་བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས་བཞག་པ་ལྟ་བུ་ཡིན་དུས་བླ་མ་གཅིག་ལ་བརྟེན་དམ་པའི་ཆོས་འདི་ལ་སྒྲུབ། དེ་ལ་བརྟེན་ནས་ཐར་པ་དང་བདེ་བ་མངོན་དུ་གྱུར་ཟིན་པའི་གི་གང་ཟག་ཡིན་པ་ཅིག་གི་དཔང་རྟགས་དེ་འདས་པའི་སངས་རྒྱས་ཐམས་ཅད་ཀྱི་དཔང་རྟགས་བྱེད་ཐུབ་ཀྱི་རེད། ཁུངས་སྐྱེལ་བྱེད་ཐུབ་ཀྱི་རེད། ར་སྤྲོད་བྱེད་ཐུབ་ཀྱི་རེད། མ་འོངས་པ་ལའང་དེ་ལྟ་བུ་དང་དེ་དང་དེ་ལྟ་བུའི་གི་ཐར་པ་དང་བདེ་བའི་འབྲས་བུ་ཅིག་ཐོབ་དགོས་མཁན་སུ་ཞིག་ཡོད་ན། ཐོབ་པར་བྱེད་པའི་གི་ལམ་པོ་ཆེ་གཅིག་པོ་ཡོད་པ་དེ་ནི་དམ་པའི་ཆོས་འདི་ཁོ་ན་ཡིན་པ་དང་། དེ་སྟོན་པར་བྱེད་པ་པོ་འདི་ནི་དགེ་བའི་བཤེས་གཉེན་གཅིག་ཡིན་པ་དེ། འོ་དེ་ཐག་ཆོད་པའི་ཚུལ་དུ་བྱས་ནས་དེ་ནི་ཤེས་ཐུབ་དགོས་པ་དེ་འདྲ་བྱས་ནས། དེ་ནི་དམ་པའི་ཆོས་ལ་འཇུག་པ་དང་དགེ་བའི་བཤེས་གཉེན་བསྟེན་པ་དང་རྩ་བ་ལ་སོགས་པ་དེ་འདྲ་ཤེས་ཐུབ་དགོས་ཀྱི་རེད་བསམ་གི། ཆོས་ཀྱི་སྣོད་མ་ནོར་བ་དེ་ཡིན་པ། དེ་ལྟ་བུའི་ཚུལ་དུ་སྦྱོར་བ་རྣམ་པ་ལྔ་དེ་རང་རྒྱུད་ལ་ཚང་ཚར་འདུག་ན། ད་རང་གི་ལུས་རྟེན་འདིའི་ངོས་ནས་ད་ཆོས་སྒྲུབ་པའི་གི་རྟེན་མཆོག་ཏུ་གྱུར་པ་ཅན་གྱི་ལྷ་ལས་ལྷག་པའི་ལུས་དེ་ད་ཡིན་ཟེར་ནས་ལབ་བསྡད་ན་ཡང་། དེ་ནི་ལབ་ཆོག་རྒྱུ་ཅིག་གནས་སྐབས་དེ་འདྲ་ཅན་གྱི་རེད་བསམ་རེད། དེ་ལྔ་པོ་གང་རུང་ཚང་ཐུབ་མི་འདུག་ན་ནི། ད་རུང་ལ་ཡང་ང་ཆེན་པོ་ཡིན། འཇིགས་པ་ཡིན། མཁས་པ་ཡིན་བསམ་ཆོག་གི་རེད། ཡིན་སྣང་ཤར་ཆོག་གི་རེད། ཡིན་སྣང་ཤར་དེ་ཐག་བཅད་བྱེད་ཆོག་གི་རེད་དེ། དེ་ཅི་དང་ནི་དམ་པའི་ཆོས་ཀྱི་སྣོད་དུ་མ་གྱུར་ཚར་བ་ཅན་གྱི་ཡིན་པ་དེ་སྟེང་ནས་ཐག་བཅད་དགོས་རྒྱུ་རེད་གསུངས་པ་ཅན། འོ་དེ་རེད།